ངས་འདུག་སྟེ་ག་ངས་འདུག་སྟེ་ག་ངས་འདི་ཊི་རི་པོཌ་འདི་ཁོ་རང་ཁོ་རང་ཡར་མར་འགུལ་སྐྱོད་རྒྱག་བསྡད་འདུག་དེའུ་ཅི་ཡོད་ས་མ་རེད་ཁོ་རང་། ངས་འདུག་ཨོ་ད། དགོངས་འགལ་མེད་པ་ཞུ། རྣམ་པ་ཚོ། ངའི་བརྙན་ཐུང་འདི་ཏོག་ཙམ་ཡར་མར་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་ཀྱི་རེད། གང་ཡིན་ཟེར་ན། ཁ་པར་འདི་ངེད་ཀྱི་ཊི་རི་པོཌ་འདི་སྒང་ལ་བཞག་ཡོད་པ། ཨེ་འདྲ་ཁ་པར་བཞག་ས་ཞིག་འདུག་འོ་འདི་སྒང་བཞག་ཡོད་པ། ཨ་ནི་ཁོ་རང་ཨོ་ཊོ་མེ་ཊིག་ཡར་མར་འགུལ་སྐྱོད་རྒྱག་བསྡད་ཀྱི་འདུག་སྐར་མ་གཅིག་ཞུ་ཨ། ངེད་ཀྱི་སྒོ་རྒྱག་ཡོང་གོ། ཡ། ཨ་ནི་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གི་ཨ་ཅག་བསྟན་འཛིན། ཨ་བསྟན་འཛིན་ཝི་ལོག་ལ་ཕྱག་དཔེ་གནང་གོ། ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་པའི་གི་སྨོན་འདུན་ཞུ་གི་ཡོད། ད་རིང་ངེད་ཀྱི་བརྙན་ཐུང་ཅིག་བཟོས་ན་བསམ་བྱུང་། འདི་ངས་ནི་ངའི་འདས་པའི་བརྙན་ཐུང་ནང་ལ་རྣམ་པ་ཚོ་ལ་ཞུས་ཡོད། གཅིག་བྱས་ན་ངེད་ཀྱི་གནས་ཚུལ་གལ་ཆེན་པོ་ཅིག་ལབ་ཀྱི་ཡིན་ཟེར་ནས་ཞུས་ཡོད། ཨ་ནི་ཕལ་ཆེ་བ་གིས་ངས་ངོ་ཤེས་པ་ནང་ལོགས་ཕལ་ཆེ་བ་ད་ཚོད་དཔག་རྒྱག་ཚར་ཤག་ར། ཨ་ནི་འདི་གི་ད་ད་རེས་ཡིན་ནའི་གི་ངས་སྤྱི་ཡོངས་ནས་ཨ་ནི་ཁ་སང་འདི་སྔོན་མའི་གི་འདས་པའི་གི་བརྙན་ཐུང་ནང་ལོགས་ལ་སྐད་ཆ་འདི་ཞུས་ཚར་བ་སོང་ཙང་། ངས་ད་རིང་ངས་ཡང་ང་རང་གདོང་པ་མཛེས་མ་འདི་རྣམ་པ་ཚོ་མདུན་ལ་ཨ་ནི་བཏོན་ནས་ཨ་ནི་བཀའ་མོལ་ཞུས་ན་བསམ་སོང་། ད་དེང་སང་སྤྱིར་བཏང་ནས་གཟུགས་པོ་བདེ་པོ་མེད་པ་བྱས། དགོངས་འགལ་མེད་པ་ཞུ་གི་འདུག་སྐད་ཚ་པོ་འདུག་པ་ལ་ཏིས་ང་སྒོ་རྒྱག་ད། ང་དེ་སྐད་ཤིག་ཡོད། ཨ་ནི་ངས་པའོ། ཨོ་ངས་པ་ལ་པི་འདི་ནས་པི། ཁ་ཅིག་འདི་ངས་ད་འདི་ངས་ནི་ངས་སྐད་ཆ་ག་རེ་ལབ་ཡིན་ན་བརྗེད་ཤག་ཡིན་རྒྱུ་བྱས་ན་2024གི་ལོ་མཇུག་ལ་སྦྱིན་བདག་ད་བརྒྱད་པ་དགུ་པ་དེ་བ་ནས་ཡང་འདི་2023ལ་ང་རྒྱ་གར་ལ་འགྲོ་བ་ནང་བཞིན་གྱི་2024ལ་འགྲོ་བའི་འཆར་གཞི་ཡོད་ར། ཨ་ནི་ཡིན་ནའི་སྟབས་མ་ལེགས་པ། རྐང་པའི་གི་མཐིལ་དེ་ནས་ག་ལབ་དགོས་རེད་ད། ཟུག་རྒྱག་སླེབས་ར། གཟུགས་པོ་སོ་སོའི་རྐང་པ་གཉིས་དེ་སྒང་ཡར་ལངས་ནས་བསྡད་ལས་ཀྱི་ཟུག་ཞེ་པོ་ཅིག་མྱོང་དགོས་དུས་ཙམ་པ་ནི་ཡུན་རིང་པོ་ནང་ལ་བསྡད་དགོས་ཁེལ་སོང་། ཨ་ནི་ངེད་ཀྱི་ཨ་མ་ལགས་འདི་སྔོན་ནས་ངའི་ཨ་མ་ལགས་ངེད་ཀྱི་ཁས་ལེན་ཅིག་ཞུས་ཚར་རེད། ལོ་གསར་མ་འོངས་པ་ལོ་གསར་གཅིག་ལ་ཨ་ནི་ང་ཚོ་ཚང་མ་མཉམ་དུ་འཛོམས་ཡས། གང་ཡིན་ཟེར་ན་ང་ཚོའི་ལོ་མཇུག་ལ་འགྲོ་བཞག་ན་ར་ལོ་གསར་སྐྱིད་འཛོམས་ལ་ཨ་ནི་དགོན་པ་དེ་རྫོགས་ནས་ཨ་ནི་ཡར་རྐྱང་ཡོང་དགོས་ཁེལ་གྱི་འདུག་ཨ་ནི་ལོ་གསར་ལ་ངའི་སྤུན་ཀྱག་བུ་མོ་ཆུང་ང་ཡིན་ནའི་མོ་ལོ་གསར་ལ་ད་ལོ་གཉིས་གསུམ་འགྲོ་སོང་། ལོ་གསར་རང་ལ་པ་ཕ་མ་མཉམ་དུ་བཏང་ཡ་རག་རེད། ད་ཨ་མས་ཀྱིས་ད་རེས་འདི་མཉམ་དུ་ལ་ཡོང་ན་དགའ་བོ་དཔེ་ཡོང་ས་རེད་ལབ་ཀྱི་འདུག་ར། ཐེངས་མ་གཅིག་ཨ་མས་ཀྱིས་ལབ་ཀྱི་འདུག་ཐེངས་མ་གཅིག་ང་ཚོས་ང་གི་ལོ་གསར་ལ་མཉམ་དུ་ཡོང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ལབ་ཀྱི་འདུག་ཨ་ནི་ངེད་ཀྱི་ཨ་མ་ལ་ཁས་ལེན་བྱས་ཡིན། ངས་མ་འོངས་པ་དུས་ཚོད་གཅིག་འདི་ཡོང་བ་བཟོ་དགོས་ཟེར་ངས་ཁས་ལེན་བྱས་ཡིན་པ། 2024གི་ལོ་མཇུག་ལ་ང་འགྲོ་ཐུབ་ཡོད་མ་རེད། ད་2025གི་ཨ་ནི་ལོ་གསར་འདི་ལ་ད་ང་ཏན་ཏན་འགྲོ་ཐུབ་པ་བྱེད་དགོས། འདི་ནང་ལོགས་ལ་ད་ངའི་རྐང་པ་ཡག་པོ་ཅིག་དྲག་གི་རེད་བསམ་བསམ་ནས་ར་བ། མ་སྔོན་ནས་སྔོན་མ་འདི་སྔོན་ནས་ཁོ་རང་2024གི་ད་སྤྱི་ཟླ་དགུ་པ་10པ་འདི་ནང་ལ་ངེད་ཀྱིས་འདི་ཞུས་ཚར་ཡོད་རེད། 2025གི་སྤྱི་ཟླ་3པ་ལ་ང་དགོངས་པ་དགོས་ཡོད་ཟེར་ནས་ངས་ཞུས་ཚར་རེད། ད་ག་ཅི་རེད་ལབ་ན་བར་དུ་ནས་ང་ན་ར་བ། ན་དུས་ཙམ་པ་ནས་ཨ་ནི་ག་ལབ་དགོས་རེད། ན་དུས་ཙམ་པ་ནས་འཚོ་སྣོན་འདྲ་བོ་ཅིག་ང་ཚོའི་ཨིན་ཤོ་རན་སི་གི་འདི་ནས་རག་གི་ཡོད་ར་བ། ཧེལ་ཐི་ཨིན་ཤོ་རན་སི་ནས་རག་གི་ཡོད་ར་བ། ད་ཡང་ཧེལ་ཐི་ཨིན་ཤོ་རན་སི་དེ་ད་ལྟའི་ཆ་ནས་ང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོང་ཚོས་ཀྱི་ཆོག་མཆན་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་གིས་ཁོང་ཚོ་ལ་ཆོག་མཆན་ཞུས། ཁོང་ཚོ་ཆོག་མཆན་ཞུས་ནས་ད་ཁ་སང་བར་དུ་ང་ལ་ལན་སླེབས་མ་སོང་། ཁ་སང་ངས་ད་གནས་ཚུལ་གོ་སོང་། ང་ལ་ཆོག་མཆན་རག་སོང་། རག་པ་མ་ཟད་ཁོང་ཚོས་ཀྱིས་ནི་ཕ་མ་མཉམ་དུ་ལོ་གསར་སྐྱིད་པོ་བཏང་ཨ་ལབ་ནས་ཁོང་ཚོས་ཀྱིས་དེ་འདྲས་གསུངས་སོང་། དཔེ་དགའ་བོ་བྱུང་། ཨ་ནི་ལོ་གསར་ལ་ཨ་ནི་ཟླ་གཅིག་གཙང་པའི་ཨོ་ལོ་མོན་གྷོ་ལ་འགྲོ་ཡ་ཡིན། འོ་དེ་བཤད་ཡིན་ར། ཨ་ནི་ད་ཡིན་ནའི་འདི་བར་དུ་ལ་ར་ང་ཚོའི་བོད་པའི་གི་ལོ་རྒྱུས་ནང་ལ་ཨ་ནི་བློ་ཕམ་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་འདི་མ་ཚད་པའི་ང་ཚོའི་བཙན་བྱོལ་སྒྲིག་འཛུགས་ནས་ཀྱི་ཨ་ནི་གསལ་བསྒྲགས་ཅིག་ཕེབས་ཡོད་རེད། འདི་གཞི་བཟུང་གི་ལོ་གསར་ཞེ་པོ་གྲ་རྒྱས་པོ་བཏང་ཡ་མེད། ད་ང་ག་དུས་འགྲོ་གི་ཡོད། ག་འདྲས་འགྲོ་གི་ཡོད། འདི་ཐོག་ནས་ར་རྣམ་པ་ཚོ་ཞུས་ནས་ངེད་ཀྱིས་ཡང་ཝི་ལོག་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་ གཅིག་བྱས་ན་ཉི་མ་གཅིག་གཉིས་ག་ལབ་དགོས་རེད། འགོར་སྲིད་པ་རེད། ཝི་ལོག་བཟོ་ཡས་དེ། གང་ཡིན་ཟེར་ན་ཊེ་རེ་ཝལ་བྱེད་པའི་སྐབས་ལ་ད་ག་རང་སྐྱེ་མཚམས་སྐྱེ་མཚམས་ལ་ཝི་ལོག་དེ་ང་ཚོ་དེ་ཨེ་ཌིཊ་གས་བྱེད་ལོང་རག་གི་མི་འདུག་པོ་སི་ཊི་གས་བྱེད་ཡ་རག་གི་མི་འདུག་ར། ཨ་ནི་འདི་བྱེད་དུས་ཙམ་པ་ནས་རྣམ་པ་ཚོ་པེ་ཤེན་སི་བྱེད་གནང་རོགས་གནང་། སྤྱིར་བཏང་ད་ངེད་ཀྱིས་འདི་འདྲའི་སྒང་ལ་རྣམ་པ་ཚོ་ཞེ་པོ་སྒུག་ནས་བསྡད་ཡས་དང་འདི་འདྲའི་གི་ང་འདི་འདྲའི་གི་ཡུ་ཊུབ་པར་སི་གས་མེད་དུས་ཙམ་པ་ནས་ཡིན་ནས་རྐང་གཅིག་གཉིས་ཡོད་ནས་གས་འདི་ལ་ངེད་ཀྱིས་འོ་འདི་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་རིང་ང་རང་གི་ཡང་བསམ་ཚུལ་ཅིག་རྣམ་པ་ཚོ་ལ་ཞུས་ན་བསམ་བྱུང་། འདི་གི་སྔོན་ལ་ང་འདི་ཞུས་ཆོག་པ་ཅིག་ཁ་སང་ཉི་མ་གཅིག་གཉིས་སྔོན་ལ་ཇི་ནི་ཝ་སམ་མིཊ་ལ་ཨ་ནི་ང་ཚོའི་ཆབ་སྲིད་བཙོན་ཟུར་པ་རྣམ་སྐྱིད་ལགས་ཀྱིས་མོ་རང་ཉམས་མྱོང་དང་འབྲེལ་བཀའ་མོལ་གསུངས་སོང་། རྣམ་པ་ཚོ་ཚང་མས་གཟིགས་ཡོད་ཀྱི་རེད། མོ་རང་བཀའ་མོལ་གསུངས་པའི་སྐབས་ལ་ཅིག་ཡོད་རེད་བ། ད་གསུང་སྟངས་ཅིག་ཡོད་རེད་བ། ད་ལན་བྲིས་ནས་འདི་ཞུ་ལ་འདི་འདི་ཞུ་ལ་འདི་འདི་ཞུ་ལ་འདི་སྐད་ཆ་དཔེ་གསུང་སྟངས་ངན་པ་གསུངས་སོང་། ང་ཚོའི་ཉན་མཁན་ཅིག་ནས་ཀྱི་ཚིག་རེ་རེའི་ངང་ནས་དཔེ་ཚོར་བ་ཆེན་པོ་ཡོད་ཡོད་སླེབས་ཀྱི་འདུག་ར། ནི་རྒྱ་མིའི་བཙན་འོག་ནས་དཀའ་སྡུག་སྣ་གསུམ་མྱངས་རྒྱུ་དེ་ཚོར་བ་ཆེན་པོའི་ངང་ནས་གསུང་བའི་སྐབས་ལ་ར། དཔེར་ན་བྱས་ན་རྨ་དང་མ་སོང་ན་རྨ་ཁ་ད་ལྟ་སོས་མེད་རྒྱུ་རོ། མོའི་སེམས་གཏིང་ནས་ན་ཚ་དེ་ཚོ་ཚང་མ། ན་ཟུག་གི་ཉམས་མྱོང་དེ་ཚོ་ཚང་མ། ད་འདོད་ཀྱི་དཔེ་སོ་མ་ཡིན་པའི་གི་ང་ཚོ་ཚང་མས་མོའི་བཀའ་མོལ་གསུང་སྟངས་ནི་ང་ཚོས་ཤེས་ཀྱི་འདུག་བ། ཨ་ནི་མོ་རང་གི་བཀའ་མོལ་གསུང་སྟངས་དེ་ཚོ་ཨ་ནི་དཔེ་ད། སྔ་ཕྱི་གོང་འོག་འདི་ཚང་མ་དཔེ་ཏག་ཏག་མཐུན་པ། ཊེག་ནི་ཀ་ལི་ཡོད་རེད། ཊེག་ནི་ཀ་ལི་བཀའ་མོལ་གསུང་སྟངས་ཡོད་རེད། བཀའ་མོལ་གསུང་སྟངས་འདི་ཚང་མ་ཊེག་ནི་ཀ་ལི་བརྒྱུད་ནས་ཞུས་པ་རེད་ཅེ་ན་ཧ་ལས་པ་ངན་པ་གསུངས་སོང་། ཨ་ནི་ང་ཚོའི་ཉན་མཁན་འདྲ་བོ་ཅིག་ནས་ཀྱི་དཔེ་ད་སེམས་ཚོར་ཆེན་པོའི་ངང་ནས་ཉན་ཡས་ཀྱི་དོ་སྣང་བྱས་ནས་ཉན་ཡས། ཨ་ནི་འདི་ནང་བཞིན་མོ་གི་ཚོར་བ་འདི་ནང་བཞིན་ང་ཚོ་ལ་ཚོར་བ་འདི་མོ་ལ་སེམས་གཏིང་ནས་ཡོད་པ་འདི་ང་ཚོ་ལ་ཚོར་ཐུབ་ཡས་ཀྱི་འདི་འདྲས་ཀྱི་བཀའ་མོལ་ངན་པ་གསུངས་འདུག་ཨ་ནི། མོ་རང་ལ་ཨ་ནི་རྗེས་སུ་ཡི་རང་ཡོད་ཞུ་ཡས་ཡིན། ཨ་ནི་བོད་ནང་ནས་རྒྱ་མིའི་བཙན་འོག་ནས་ཡོད་པའི་ཆབ་སྲིད་བཙོན་པ་ཚང་མས་ཀྱི་ཚབ་ཞུས་ནས་ངས་མོ་རང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོའི་བོད་པའི་གི་རྩ་དོན་སྒང་ལ་སྐད་ཆ་བཤད་ལེ་ན་རོ། མོ་འདྲ་ཞིག་འདྲ་ཅིག་གི་མཉམ་དུ་ལ་ང་ཚོས་བསྡུར་ན་དཀའ་ལས་ཁག་པོ་ཆགས་ཚར་ད། ང་ཚོས་ཤུགས་རྒྱག་དགོས་འདུག་ཚང་མས་ཀྱི་འོ་འདི་ཞུ་ཡས་ཡིན། མོ་ལ་བལྟས་ནས་རོ། ཨ་ནི་མོ་རང་གི་སྐྱེས་ཡུལ། ད་ཨ་མདོ་གི་སྐད་འདི་ནི་མཁྲེགས་པོ་ཞེ་པོ་རྒྱག་གི་འདུག་ཨ་ནི་ད་ང་ཚོས་ཀྱི་ཉན་པའི་སྐབས་ལ་ར་མོའི་སྐད་འདི་ཐད་ཀར་མོས་ཀྱི་གསུང་བ་འདི་ཐད་ཀར་མགོ་ཚོས་ཀྱི་ཡོད་ན་ཚོར་བ་འདི་ཧ་ལས་པ་མོ་དང་འདྲ་འདྲ་མོས་ཀྱི་ཚོར་བ་འདི་དཔེ་སྤྲད་ཐུབ་ཀྱི་འདུག་ང་ཚོ་ལ་ར་མོའི་བཀའ་མོལ་གསུང་སྟངས་འདི་ཚོར་བ་སྤྲད་ཐུབ་ཀྱི་འདུག་ར། ད་འདི་མིན་པའི་གི་ནི་ང་ཚོས་ཊེ་རན་སི་ལེ་ཊི་འདུག་ཨ། ཊེ་རན་སི་ལེ་ཊི་བྱེད་ཀྱི་འདུག་ཨ། དབྱིན་ཇི་ཐོག་ནས། ད་དབྱིན་ཇི་གི་ཊེ་རན་སི་ལེ་ཊི་སྒང་ལ་ཌི་པེན་ཌི་བྱེད་མཁན་ཅིག་ཡོད་ར། ཁོ་ཚོས་ཀྱི་ཉན་པ་དང་ང་ཚོས་ཐད་ཀར་མགོ་ཚོས་ནས་ཉན་པ་ཅིག་ཡོད་ར། འོ་འདི་གཉིས་གཉིས་བར་དུ་ཚོར་བ་ལ་ཏིས་ཁྱད་པར་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ནི་ཡ་ག་རེ་ད་ཡིན་ནའི་གི་ངས་ཊེ་རན་སི་ལེ་ཊར་ལ་ངས་གི་འདི་གང་སྡུག་ག་གས་ལབ་ཀྱི་མེད་ད། ཨ་ནི་ཊེ་རན་སི་ལེ་ཊར་སྙིང་རྗེ་མོ་ག་རེ་གསུངས་པ་དེ་ཊེ་རན་སི་ལེ་ཊི་བྱེད་ཀྱི་ར། མོས་ཀྱི་ཚོར་བ་དེ་ཊེ་རན་སི་ལེ་ཊར་གྱིས་སྟོན་ད་ཐུབ་ཀྱི་མ་རེད་བ། ཨ་ནི་ངས་འོ་དེ་ངས་ཞུ་ཡས་དེ་འོ་འདི་ཡིན། ད་མོས་ང་ཚོས་ཐད་ཀར་མོས་རྩ་ནས་མགོ་ཚོས་དུས་ཙམ་པ་ནས་ཨ་ནི། ཚོར་བ་ཡོང་ཡས་དེ་དཔེ་ཤུགས་ཆེ་ཡ་ཡོང་གི་འདུག་ཟེར་ནས་འོ་འདི་ཞུ་ཡས་ཡིན་ར། ཨ་ནི་ཡིན་ནའི་གས་ད་ག་རེ་ཊེ་རན་སི་ལེ་ཊར་དང་ད་རྣམ་སྐྱིད་ལགས་དང་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོའི་གི་བོད་པའི་གི་གནད་དོན་དེ་ཤུགས་ཆེན་པོའི་ངང་ནས་འགྲེམས་སྤེལ་བྱེད་ཐུབ་ཡོད་རེད། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རིང་ཞུ་མཁན་ངེད་ཀྱི་བརྙན་ཐུང་ཅིག་མཐོང་སོང་། འདི་ནང་ལ་སུའི་ཙར་ལན་ནས་ཡིན་པའི་གི་ཁོ་རང་རྟག་པར་ཞིག་གསུང་གི་རེད། ང་བོད་པའི་རྩམ་ཟན་པ་ཅིག་ཡིན་གསུང་གི་རེད། ཁོ་རང་མཚན་ལ་མིག་དམར་ཚེ་རིང་རེད། ཁོ་རང་གིས་རྣམ་སྐྱིད་ལགས་ལ་ནི་སྐད་ཆ་ཁ་ཤས་བཀའ་འདྲི་ཞུ་གི་འདུག་ར། ནི་ང་ཚོའི་གི་བཙན་བྱོལ་ནང་ནས་ནི་ཡོད་པའི་བོད་པ་ཚོས་ནི་ངོ་རྒོལ་སྐད་འབོད་རྒྱག་རྒྱུ་དེ་ནི་བོད་ནང་གི་ཡོད་པའི་བོད་མི་ཚོ་ལ་གནོད་སྐྱེལ་གྱི་ཡོད་ན་ཟེར་ནས་ཁོ་རང་བཀའ་འདྲི་ཞུ་གི་འདུག་ར། ཨ་ནི་འདི་ལ་རྣམ་སྐྱིད་ལགས་ཀྱིས་ལན་ག་རེ་གནང་སོང་ཟེར་ན་ཚང་མས་གསན་ཡོད་ར། ཨ་ནི་བཙན་བྱོལ་ནས་ཡོད་པའི་རང་དབང་ཅན་རྒྱལ་ཁབ་ནས་ཡོད་པའི་བོད་མི་རིགས་ཚང་མས་ཀྱིས་སྐད་འབོད་རྒྱག་ན་རེད། ཨ་ནི་ལས་འགུལ་ག་རེ་སྤེལ་གྱི་ཡོད་ན་གི་མུ་མཐུད་ནས་སྤེལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཟེར་འདྲ་གསུངས་སོང་ཨ། བཙན་བྱོལ་ནང་ལོགས་ལ་ཨ་ནི་དེ་མི་མང་པོ་ཅིག་གིས་ཡང་ཐེ་ཚོམ་བྱེད་ཀྱི་འདུག་ཨ། སྒང་ནས་མཐོ་བ་ཁག་ཅིག་གིས་ནི་བཀའ་ཕེབས་པ་གཞིར་བཟུང་གིས་འགའ་ཤས་ཀྱིས་ནི་དེ་སྐད་འབོད་བྱེད་ན་ཡག་པོ་ཡོད་མ་རེད། ནི་བོད་ཀྱི་རྒྱལ་དར་འཁྱེར་ན་ཡག་པོ་ཡོད་མ་རེད། ངོ་རྒོལ་བྱེད་ག་མ་འགྲོ། ཨིན་འདྲ་སྐད་འབོད་བོད་ཀྱི་རྒྱལ་དར་མ་འཁྱེར་ཨིན་འདྲ་ལབ་མཁན་འདྲ་ཡོད་རེད་བ། ང་ཚོའི་བོད་པའི་རྩ་དོན་ལ་གནོད་ཀྱི་འདུག་ཕན་གྱི་མི་འདུག་བོད་ནང་གི་ཡོད་པའི་བོད་མི་ལ་གནོད་ཀྱི་རེད་ཨིན་འདྲ་ལབ་ནས་འགའ་ཤས་ཡང་ཐེ་ཚོམ་བྱེད་ཀྱི་འདུག་སྐད་འབོད་འགྲོ་ཡས་དེ་ལ། འདི་སྒང་ལ་དཔེ་གསལ་པོ་བཟོས་སོང་། ཨ་ནི་མིག་དམར་ཚེ་རིང་ལགས་རང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་བྱེད་དུས་ཙམ་པ་ནས་ང་ཚོའི་གི་2025་གི་གསུམ་བཅུའི་དུས་དྲན་འདི་ལ་ད་ལྟ་སུའི་ཙར་ལན་ལ་ཨ་ནི་ཡུ་རོབ་ནང་ཡོད་པའི་བོད་མི་ཚང་མ་ལོ་དེ་མཉམ་འཛོམས་ཀྱིས་ཨ་ནི་སྐད་འབོད་བྱེད་ཡས་འཆར་གཞི་འདུག་ཨ་ནི་འདི་འཆར་གཞི་འདི་སྤྱི་བཏང་ནས་ད་ མ་སྔོན་སྔོན་ནས་ཨ་ནི་གསལ་བསྒྲགས་བཏང་ཚར་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་རིང་ངེད་ཀྱིས་ལག་གཉིས་ཐལ་མོ་སྦྱར་ནས་རྣམ་པ་ཚོ་ཡུ་རོབ་ནང་ཡོད་པའི་གི་ང་ཚོའི་བོད་རིགས་སྤུན་ཟླ་ཚང་མས་ཀྱི་འདི་ནང་ཆ་ཤས་གནང་རོགས་གནང་ཞུ་ཡས་ཡིན། ག་རེ། ཆ་ཤས་གནང་བ་མ་ཚད་ར། ཨ་ནི་རྣམ་པ་ཚོས་སྐད་ཤུགས་ཆེན་པོའི་ངང་ནས་འབོད་སྒྲ་དང་ངར་སྒྲ་ཆེན་པོའི་ངང་ནས་ཨ་ནི་ཕ་གི་ལ་ཚ་ཚ་འུར་འུར་ངང་ནས་ཨ་ནི་སྐད་འབོད་གནང་རོགས་གནང་། ཨ་ནི་སྐད་འབོད་གནང་བའི་སྐབས་ལ་ར། སོ་སོའི་གི་ཁ་བྲལ་ཡོད་པའི་གི་ཨ་ནི་ལས་ཁུངས་ཁག་གི་སྒོ་དང་སྒེའུ་ཁུང་ཚང་མ་རྦད་དེ་འདིར་ལ་འདར་ཡོང་བས། དེ་འདྲའི་གི་ཨ་ནི་ཚོར་བ་སྤྲད་གནང་རོགས་གནང་། ནང་ལོགས་ཡོད་པའི་ལས་བྱེད་ཚང་མ་གི་ཨམ་ཅོག་འདི་ཚ་བ་མ་ཚད་ཚིག་འགྲོ་ཡས་དེ་འདྲའི་འདྲ་བོ། ཨ་ནི་སྐད་འབོད་རྒྱབ་ས་གི་ས་ཆ་ཚང་མ་དུ་བ་འཕྱུར་འཕྱུར་བཏང་། དེ་འདྲའི་བྱེད་གནང་རོགས་གནང་། ད་རིང་འདི་དཔེ་ཤུགས་ཆེན་ཤུགས་ཆེན་པོའི་ངང་ནས་ཨ་ནི་སྐད་འབོད་རྒྱབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་ཉིན་མོ་ཨ་ནི་གསར་འགྱུར་ཁག་དང་སྤྱི་ཚོགས་དྲ་ལམ་ནང་ལ་ཤུགས་ཆེན་པོའི་ངང་ནས་དར་ཁྱབ་ཡོང་ཐུབ་པའི་གི་སྨོན་འདུན་ཞུ་གི་ཡིན་ད། ཨ་ནི་ད་རིང་ངས་ད་ང་རང་རང་གི་བསམ་ཚུལ་ཡིན། རྣམ་པ་ཚོས་ཀྱི་འདི་ལ་མོས་མཐུན་བརྒྱ་ཆ་ག་ཚོད་བར་དུ་བྱེད་ཀྱི་ཡོད་མེད་ངས་ཧ་གོ་གི་མི་འདུག་ལ། ད་ད་རིང་གི་འདི་ལ་སྐད་འབོད་གསུམ་བཅུའི་དུས་དྲན་ནས་ཕྱིན་ནས་ང་ཚོའི་གི་ལས་འགུལ་འདི་ཏིས་ཅིག་གཞན་པ་ཅིག་གི་ཕྱོགས་ལ་ཡང་ལས་འགུལ་ག་ལབ་དགོས་རེད། ལས་འགུལ་དམིགས་བསལ་གྱི་ལས་འགུལ་ཅིག་ཡང་གསུམ་བཅུའི་དུས་དྲན་ནས་ཕྱིན་ནས་འགོ་བཙུགས་ན་བསམ་གྱི་འདུག་ཨ་ནི་ལས་འགུལ་འདི་རུ་བ་ང་ཚོའི་མི་མང་གི་ངོས་ནས་ཡར་ལངས་ནས་ལས་འགུལ་སྤེལ། གསུམ་བཅུའི་དུས་དྲན་ནས་འགོ་བཙུགས་ནས་གསུམ་བཅུའི་དུས་དྲན་སྐབས་ལ་ཨ་ནི་འགོ་ཁྲིད་མཁན་འགོ་བྱེད་མཁན་འདི་ནང་ཆ་ཤས་བཟོས་མཁན་གྱི་ནང་ལ་ཆ་ཤས་ལེན་མཁན་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་འདི་སྒང་ལ་ཐུགས་ཁུར་ཅིག་བཞེས་རོགས་གནང་། ཨ་ནི་འདི་ག་རེ་ཞུ་ཡས་ཡིན་ཟེར་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་དཔེ་བགྲེས་པོ་ཕེབས་ཡོད་རེད། དགུང་ལོ་90་ལ་ཕེབས་འགྲོ་ཡོད་རེད། ཨ་ནི་ང་ཚོའི་གི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་དགུང་ལོ་ཉི་ཤུ་རྩ་གྲངས་ཅིག་ལ་ཕེབས་ཡོད་རེད། དེ་དུས་ཙམ་པ་ནི་ཆུང་ཆུང་ཞེ་པོ་རེད། ད་ད་ལྟ་དགུང་ལོ་90་ལ་ཕེབས་འགྲོ་ཡོད་རེད། དགུང་ལོ་དཔེ་བགྲེས་པོ་རེད། ཨ་ནི་འདི་བར་དུ་ལོ་འདི་ཚང་མ་ལོ་ང་ཚོའི་བོད་པའི་གི་བོད་མི་རིགས་ལ་ར་བཀའ་དྲིན་ད་ང་ཚོའི་གི་དྲིན་ལན་འཇལ་ཐུབ་ཡས་མེད་རྒྱུ་གི་ནི་བཀའ་དྲིན་དཔེ་ཆེན་པོ་རེད། ད་འདི་བར་དུ་ལ་ཚང་མ་ང་ཚོའི་བོད་མི་རིགས་ཀྱི་ཆེད་དུ་ནི་རྒྱལ་བ་རིན་པོ་ཆེ་གི་ག་རེ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ད་རིང་འདི་ལ་ནི་ང་ཚོའི་འབོད་སྒྲ་འདི་མཉམ་དུ་ལ་འབོད་སྐུལ་ཅིག་ག་རེ་ཞུ་དགོས་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་ནི་མྱུར་དུ་བོད་ལ་ཕེབས་ཐུབ་ཡས་ཀྱི་ནི་ག་ལབ་དགོས་རེད། རོགས་པ་མཐུན་འགྱུར་གནང་ཡ་ལ་སྐྱབས་འཇུག་ཞུ་དགོས་ཀྱི་འདུག་ཁོང་ཚོ་ལ་ར། ཨ་ནི་ཞུ་ས་ཁག་ག་བ་ཡིན་ན་འགྲིག་གི་རེད། ང་ཚོའི་ཡུ་རོ་པན་ཡུ་ནི་ཡན་ལ་ཡིན་ན་འགྲིག་གི་རེད། UNO་ལ་ཡིན་ན་འགྲིག་གི་རེད། ཨ་ནི་ཨེ་ཤེ་ཡ་ཁག་གི་ཚོགས་པ་ལ་ཡོད་ན་འགྲིག་གི་རེད། ཨ་རི་གི་གཞུང་ལ་ཡང་ཞུས་ན་འགྲིག་གི་རེད། ཨ་ནི་སོ་སོའི་གི་བསྡད་ས་ག་བ་ཡོད་ནའི་འདི་གི་གཞུང་ལ་ཨ་ནི་ཞུས་ན་འགྲིག་གི་རེད་བ། ང་ཚོའི་གི་ད་རིང་ལས་འགུལ་འདི་རེད་བ། ཧེཤ་ཊེག་གསར་པ་ཅིག་ནས་འགོ་བཙུགས་ཀྱི་ཡོད་ན་རེད། ཨ་ནི་ཡང་ལས་འགུལ་འདི་ནི་ག་འདྲས་བྱས་ན་ད་ཁ་ཕྱོགས་ག་འདྲས་ཅིག་གི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་ན་ང་ཚོའི་ལས་འགུལ་གསར་པ་ཅིག་མི་མང་གི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་འདི་ནང་ལ་ནི་བོད་ཀྱི་ད་གྲོགས་པོའི་ཚོགས་པ་དང་ད་འདི་ཡོད་ར། གཞོན་སྐྱེས་གཞོན་ནུ་འདི་ཚོ་ལོ་གཞོན་པ་འདི་ཚོ་དཔེ་འདི་འདུག་བ། ཕྱག་ལས་གནང་ན་སིས་ཊེ་མེ་ཊིག་ཡོད་བ། ཁོང་ཚོ་ལ་བློ་ཁོག་ཡོད་བ། འགྲོ་སྟངས་བྱེད་སྟངས་ཚང་མ་ཤེས་ཀྱི་ཡོད་བ། བོད་པའི་གནས་ཚུལ་གྱི་ག་ལ་གང་འཚམ་ཁོང་ཚོས་ཤེས་ཡ་ཡོད་བ། འདི་འདྲས་འདུག་བ། ཚང་མས་ཀྱི་ཧ་རུ་པ་རུ་བྱས་ནས་འདི་ནང་ལོགས་ལ་གནང་རོགས་གནང་ཞུ་ཡ་ཡིན། འདི་ཡ་ང་ཚོའི་ལས་འགུལ་གསར་པ་འདི་ནང་ལོགས་ལ་ཚང་མས་ཀྱི་མཉམ་ཞུགས་གནང་རོགས་གནང་། འདི་ང་ཚོའི་ད་རིང་འདི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ལ་སྒུག་ནས་མ་བསྡད། ང་ཚོའི་གི་ག་ལབ་རེད། ཚོགས་པ་སྐྱིད་སྡུག་ལ་ཡང་སྒུག་ནས་མ་བསྡད། ཨ་ནི་ཁོས་བྱེད་ཀྱི་རེད་མོས་བྱེད་ཀྱི་རེད་བསམ་ནས་སྒུག་ནས་མ་བསྡད། ང་ཚོས་མུ་མཐུད་ནས་རྟག་པར་རེ་བཞིན་སྨོན་ལམ་རྒྱག་ཡ་ཅིག་ཡོད་ར། རྒྱལ་བ་རིན་པོ་ཆེ་ཉི་མ་གཅིག་བོད་ལ་ཕེབས་ཐུབ་པ་ཤོག་ཟེར། པོ་ཏ་ལ་ལ་ཕེབས་ཐུབ་པ་ཤོག་ཟེར་ནས་ང་ཚོས་སྨོན་ལམ་རྒྱག་ཡ་ཅིག་ཡོད་ར། འདི་གས་མུ་མཐུད་ནས་བརྒྱབ་ནས་མ་བསྡད་རོགས་གནང་། ད་ང་ཚོས་ད་ཡར་ལངས་ནས་ད་ཅིག་བྱེད་ཡ་འགོ་བཙུགས་ནས་མ་ཤེས་སྤྱི་བཏང་ཕྱི་དྲགས་རེད། ད་ཡིན་ནའི་འགྱོད་པ་མ་སྐྱེ་བའི་ཆེད་དུ་ར། ང་ཚོའི་ལས་འགུལ་འདི་དངོས་གནས་ཚ་ཚ་འུར་འུར་ནས་གང་མགྱོགས་མགྱོགས་ང་ཚོས་ཨི་མར་ཇེན་སི་གི་ངང་ནས་ང་ཚོའི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡས་ཀྱི་ཐབས་ཤེས་འདི་ང་ཚོའི་མི་མང་ངོས་ནས་བཏང་དགོས་གལ་ཆེན་པོ་དཔེ་རེད་ཤག་ཨ་ནི་འདི་དེ་ག་རེ་ཞུ་དགོས་བསམ་ན་ར། ཨ་ནི་འདི་ནང་ལ་ང་ཚོའི་གི་ད་ཡུ་ཊུབ་པར་སི། ཨ་ནི་སོ་སོའི་གི་ཡུ་ཊུབ་པར་སི་གི་ག་རེ་སོ་སོའི་གི་ཡུ་ཊུབ་གི་ཁ་བྱང་གི་ནང་ལོགས་ལ་ཨ་ནི་ནང་ལོགས་མི་ཚོ་ཁྲི་ཕྲག་མང་པོ་ཡོད་རྒྱུ། སྟོང་ཕྲག་མང་པོ་ཡོད་རྒྱུ། ཨ་ནི་ཁོང་ཚོ་ད་ དམིགས་བསལ་གྱི་འགན་འཁྱེར་གནང་རོགས་གནང་ཞུ་ཡས་ཡིན། ཚང་མས་ཀྱི་རིག་པ་ཅིག་བསྒྲིམས་ནས་ར་སོ་སོའི་ངོས་ནས་ང་ཚོའི་དཔེ་དངོས་གནས་དེང་དུས་ཀྱི་འགྲོ་སྟངས་དང་བྱས་ནས་ནི་བཀའ་མོལ་གསུང་ཡས་ལ་ག་ལབ་དགོས་རེད། འདི་གམ་གྱི་སོ་སོ་ལ་ཡོན་ཏན་ཡོད་པ། བཀའ་མོལ་གསུང་ཡས་ལ་བློ་ཁོག་ཡོད་པ། བཏང་ཤེས་མཁན། བཤད་ཤེས་མཁན། ཨ་ནི་གོ་རྟོགས་ཡག་པོ་ཡོད་པ། ཚང་མས་ཀྱི་འདི་ནང་ལོགས་མཉམ་ཞུགས་གནང་ནས་ར། ཨ་ནི་ག་འདྲས་བྱེད་དགོས་དོ། ཨ་ནི་ཡིན་གཅིག་མིན་གཅིག་འདི་སྒང་ལ་ང་ཚོས་བསམ་བློ་ཅིག་བཏང་རོགས་གནང་ཞུ་ཡས་ཡིན། ད་ལྟ་ཚོགས་པ་སྐྱིད་སྡུག་ངོ་ཤེས་པ་ད་ཏིས་བོད་པའི་གི་ང་ཚོའི་བོད་པའི་ནང་ནས་ཏིས་ལྕགས་ལམ་ཡོད་རྒྱུ་ཅིག་ཡོད་ར། བོད་པའི་གི་རྩ་དོན་སྒང་ལ་ཡག་པོ་ཤེས་མཁན་ཅིག་ཡོད་ར། དེ་ཚོའི་ཚང་མས་ཀྱི་ཨ་ནི་འགན་འཁྱེར་ནས་རྒན་པ་ལ་ལབ་ཡས་མེད་པ་ཆུང་བ་ལབ་ཡས་མེད་པ་ཚང་མས་མཉམ་དུ་མཉམ་ཞུགས་བྱས་ནས་ར། ཚང་མ་མཉམ་དུ་ལ་གུ་རུབ་ཅིག་བཟོས་ནས། ཨ་ནི་འདི་སྒང་ལ་འཆར་གཞི་བཟོས་བྱས། ང་ཚོའི་མི་མང་ནས་ང་ཚོའི་གོ་སྤེལ་དགོས། དེང་སང་སོ་ཤལ་མི་ཌི་ཡ་འདི་དཔེ་དར་ཁྱབ་ཆེན་པོ་ཡིན་དུས་ཙམ་པ་ནས་ར། ང་ཚོ་ཚང་མས་ཀྱི་སོ་ཤལ་མི་ཌི་ཡ་བེད་སྤྱོད་གཏང་དགོས་མ་རེད། ཨ་ནི་འདི་གི་ད་ལྟ་ད་རོགས་པ་སྐྱབས་འཇུག་ཞུ་ཡས་ཅིག་ར། འདི་མཐུན་འགྱུར་འདི་ཞུ་ཡས་དེ་སྐབས་ལ་ར། ག་རེ་ཞུ་དགོས་ལབ་ན་མཉམ་དུ་ལ་ང་ཚོས་ཕུལ་པེ་ཀེ་ཊི་རོགས་པ་ཞུ་གི་འདུག་ཨ་ནི་རྒྱ་མི་གིས་ད་ལྟ་བར་དུ་ཨེ་ལོ་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡས་ལ། བོད་ལ་གདན་འདྲེན་ཞུ་ཡས་ལ་རྒྱ་མི་གིས་ད་ལྟ་བར་དུ་ངོས་ལེན་བྱས་ཡོད་མ་རེད། ཨ་ནི་སོང་ཙང་རྒྱལ་བ་རིན་པོ་ཆེ་ད་དགུང་ལོ་20་རྩ་གྲངས་ཅིག་ནས་ཕྱིན་ནས་དགུང་ལོ་90་ཟིན་གྲབས་བར་དུ་ད་ད་ལྟ་བཙན་བྱོལ་ལ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱིས་ང་ཚོ་ཡིན་ན་ཧིའུ་མན་རའིཊ་ལབ་ཀྱི་བ། འགྲོ་བ་མིའི་ཐོབ་ཐང་ཅིག་རེད། སོ་སོའི་གི་རྒྱལ་ཁབ་དེ་ལ་ཐེངས་མ་གཅིག་ང་ཚོ་ཡིན་ན་སོ་སོ་བི་ཛིཊ་བྱེད་དགོས་ཡས། ཐེངས་མ་གཅིག་ཕེབས་ཐུབ་ཡས་དེ་སྐུ་སྒེར་གྱི་ཐོབ་ཐང་རེད། ད་རེས་དེ་ཆབ་སྲིད་ཀྱི་སྐད་ཆ་མ་རེད། ང་ཚོས་ད་རེས་དེ་འགྲོ་བ་མིའི་གི་ཐོབ་ཐང་གི་སྒང་ནས་སྐད་བཤད་ཀྱི་ཡོད་རེད། ཨ་ནི་ག་རེ་དེ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་ནང་ལོགས་ལ་དངོས་གནས་ཞི་བདེ་གི་བསྐྲུན་མཁན། ཞི་བདེ་སྤེལ་མཁན་ད་མི་སྣ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་སི་ཊི་ཛན་ཤིབ་གསོལ་རས་གནང་ཡོད་རེད། རྒྱལ་ཁབ་དེ་ཚོ་ཚང་མ་ལས་ཀྱི་ང་ཚོས་ཞུ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གནང་ཡོད་རེད། འཛམ་གླིང་གི་དེ་འདྲས་ཀྱི་ངོས་ལེན་བྱས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་མ་ཟིན་ཙམ་ལ་ཕེབས་དུས་ཙམ་པ་ནས་རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་བོད་ལ་ཕེབས་དགོས། གཟིགས་སྐོར་ཕེབས་ཐུབ་ཡས་ལ་ཨ་ནི་རོགས་པ་མཐུན་འགྱུར་གནང་དགོས་ཡས་དེ་ང་ཚོས་ཞུས་ན་གི་ཞུ་རིན་ཆོག་པ་འདུག་ཨ། ང་ཚོ་ལ་རི་ཛན་ཚང་མ་འདུག་ཨ། ཨ་ནི་ང་ཚོའི་མི་མང་གིས་ད་ད་རིང་འདི་དངོས་གནས་ལས་རྒྱུ་འབྲས་ཀྱི་ཆ་ནས་ང་ཚོའི་གི་ལས་འགན་ཆགས་ཀྱི་ཡོད་རེད་ར། ལས་རྒྱུ་འབྲས་ཡོད་རེད་ད། ང་ཚོ་ལ་ཆེ་དྲགས་འོང་ང་ཚོའི་ཚང་མ་ལོ་ར། འདིའི་སྒང་ལ་ཡིན་གཅིག་མིན་གཅིག་ང་ཚོས་ཐབས་ཤེས་གཏང་དགོས་ཀྱི་འདུག་ར། ཨ་ནི་གཅིག་གཉིས་ལ་སྒུག་ནས་མ་བསྡད་བྱས་ང་ཚོའི་མི་མང་གིས་བྱེད་དགོས། ད་ང་ཚོ་ཚང་མ་ཡར་ལངས་ནས་བྱེད་དགོས་མ་རེད། ད་ང་རང་འདྲ་བོ་ཅིག་ལ་ཞུས་པ་རེད་ཅེ་ན་ར། ཁ་སང་ད་རྒྱལ་བ་རིན་པོ་ཆེ་གཅེན་པོ་གྲོངས་ནས་ཕྱིན་ནས་ར། སེམས་ལ་དཔེ་སེམས་འཚབ་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་འགྲོ་ཡོད་རེད། ད་ང་ཚོས་བོད་ལ་ག་དུས་རྒྱལ་བ་རིན་པོ་ཆེ་བོད་ལ་གཟིགས་སྐོར་ག་དུས་ཕེབས་ཐུབ་ཀྱི་རེད་བསམ་ནས་མི་འདུག་དཔེ་སེམས་ཁྲལ་འདུག་ར། ང་ཚོས་སོ་སོ་ཕ་མ་འདྲ་བོ་ཡིན་ན་ལོ་80 85ལ་གོམ་པ་རྒྱག་ཐུབ་ལ་མ་ཐུབ་ལ། བེ་བི་འདྲ་བོ་ཆགས་འགྲོ་གི་འདུག་ཨ། ཁོང་ཚོ་སྤུ་གུ་ཆུང་ཆུང་འདྲ་བོ་ཆགས་འགྲོ་གི་འདུག་ཨ། ཁ་ལག་ཅིག་ཟ་ནས་ཐུར་མ་རྐང་གཉིས་གསུམ་ཟ་ད་འགྲིག་སོང་རྗེས་ལ་ན་ཚ་པེ་བུ་ཐང་འདི་ཡོང་གི་འདུག་ཨ་ཡ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་འགྲོ་གི་འདུག་ཨ། ད་ང་ཚོས་ད་ལྟ་མ་བྱས་ན་ག་དུས་བྱེད་ཀྱི་ལ་ད། ཨ་ནི་འོ་འདི་གི་ར་ད་སུ་ལ་རོགས་པ་སྐྱབས་འཇུག་ཞུ་གི་ཡོད་ན་འདི་ངོས་ནས་ང་ཚོ་ལ་རོགས་པ་འདི་ཕུལ་པེ་ཀེ་ཊི་དགོས་འདུག་གང་ཡིན་ཟེར་ན་ར་གཙོ་ཆེ་ཤོས་ཅིག་ལ་ང་ཚོའི་རྒྱལ་བ་རིན་པོ་ཆེ་གི་རྒྱ་གར་ནང་བཞུགས་སྒར་རྡ་ས་ནས་བྱས་ནས་ཨ་ནི་འགོ་བཙུགས་ནས་བྱས་ར་ད་འགྲིམ་འགྲུལ་དེ་འགོ་བཙུགས་ནས་བྱས་ནས་ཕ་གིར་བོད་ནང་བདེ་གཞོན་རིང་དེ་ནས་ཚུར་རྡ་ས་ལ་ཚུར་ཕེབས་པའི་བར་དུ་ར་སོ་སོའི་གི་ད་བོད་མི་སྒྲིག་འཛུགས་ནས་ཡིན་ན་རེད། ད་སྐུ་སྒེར་ནས་ཡིན་ན་རེད། བདེ་སྲུང་ཡོད་ར། བདེ་སྲུང་གི་མི་སྣ་སྒང་ལ་ར། ང་ཚོས་འདི་དགོས་ཀྱི་འདུག་ཨེག་སི་ཀོར་དགོས་འདུག་ར། ཨ་ནི་ག་རེ་འདི་བདེ་སྲུང་གི་མི་སྣ་དགོས་འདུག་ར། ཁོང་པུ་ལིས་དང་འདྲ་ལབ་ཀྱི་ར། པུ་ལིས་ལབ་ཀྱི་རེད། དམག་མི་ལབ་ཀྱི་རེད། དེ་འདྲའི་མཉམ་དུ་ལ་དགོས་འདུག་ར། ཨ་ནི་ང་ཚོས་འདི་ན་ཨེམ་ཆི་གཉིས་གསུམ་ཅིག་དགོས་འདུག་ར། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཕ་གིར་འདི་གཟིགས་སྐོར་ལ་ཕེབས་པའི་སྐབས་ལ་ཁོ་རང་ཚོ་གི་ཨེམ་ཆི་གཉིས་གསུམ་ཅིག་བྱས། ཨ་ནི་ཕུལ་ཨིན་ཤོ་རེན་སི་ཊེ་རེ་ཝལ་གྱི་ཨིན་ཤོ་རེན་སི་ཚང་མ་བྱས་ར། ཨ་ནི་ཕ་གིར་ལ་ཨིན་ཤོ་རེན་སི་དང་སེབ་ཊི་སི་ཀིའུ་རི་ཊི་ད་འདི་ཚང་མའི་སྒང་ནས་ཨ་ནི་ཁས་ལེན་གང་ཚང་གནང་ཐུབ་མཁན་ཅིག་དགོས་འདུག་ང་ཚོའི་ལ་ར། ཨ་ནི་འོ་འདི་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་ཕ་གིར་འདི་འདྲ་ཞུ་ཡས་བྱས། ཨ་ནི་འདི་གི་ཆེད་དུ་ར་ང་ཚོའི་གི་མི་མང་གི་ངོས་ནས། མི་མང་གི་ངོས་ནས་ར་ད་པེ་ཤག་དགོས་ཀྱི་འདུག་ད་འདི་འདྲས་ཀྱི་འདི་རྒྱབ་སྐྱོར་བྱེད་ཡ་ལ་པེ་ཤག་དགོས་ཀྱི་འདུག་ཨ་ནི་ད་ང་ཚོའི་མི་མང་ཚང་མའི་གི་ངོས་ནས་ང་ཚོས་འདི་འདུག་ཡང་ཡི་གེ་བྲིས་འདི་འདུག་དྲ་རྒྱ་བརྒྱུད་ནས་ཨ་ནི་ཡི་གེ་འདི་འདྲས་སྙན་ཞུ་འདི་འདྲས་ལ་ས་ཡིག་རྒྱག་ཡ་འདི་འདྲས་འདུག་ས་ཡིག་འདི་འདྲས་དགོས་ཡོད་ནས་ར། ད་རྣམ་པ་ཚོ་འགོ་བཙུགས་གནང་རོགས་གནང་། དེ་འདྲས་ཡི་གེ་བྲིས་གནང་རོགས་གནང་ར། དེ་བ་ལ་ས་ཡིག་རྒྱག་མཁན་ཁྲི་ཕྲག་མང་པོ་རག་གི་རེད། ང་ཚོའི་བོད་པ་ཚང་མ་རྒྱག་གི་ད། བོད་པ་ཚང་མ་རྒྱག་གི་རེད། འདི་ངས་100%་སྤྲོད་ར། ཚང་མས་ཀྱི་སོ་སོའི་གི་ཁྲག་གི་ ད་འདི་འདྲའི་པར་ཅིག་རྒྱབ་ལ་ནི་རྒྱག་གི་ད་བོད་པ་ཚང་མ་རྒྱག་གི་ད་བོད་པ་ཚང་མ་རྣམ་པ་ཚང་མ་ཚང་མ་རོ་ད་ད་དེ་ནང་ད་ཤི་དགོས་བྱུང་ནས་ད་སོ་སོའི་སྲོག་སྤྲད་དགོས་བྱུང་ནས་སྤྲད་མཁན་ལ་ངས་ཤི་ད་ཅིག་ཡོད་རོ་ཡང་ང་ཚོ་ཚང་མ་ངར་པ་ཡོད་རོ་དེ་འདྲའི་སྒང་ལ་ད་ཁྲག་གི་ད་དམ་ཕྲུག་ཅིག་ད་རྒྱག་ཐུབ་རོ་ང་ཚོ་འདི་ཚང་མ་རྒྱག་ཡ་གྲ་སྒྲིག་ཡོད་རོ་འདི་འདྲའི་གི་འཆར་གཞི་གནང་དགོས་ཀྱི་ཡོད་ན་རེད་ད་ག་འདྲའི་གི་འགྲོ་སྟངས་ག་འདྲའི་འགྲོ་དགོས་ཀྱི་འདུག་ད་ད་འདྲའི་ང་ཡང་བརྗེད་ཡོད་སྲིད་པ་རོ་ཡང་། རྣམ་པ་ཚོ་རིག་པ་ཅིག་སྒྲིམ་དང་། རྣམ་པ་ཚོ་རིག་པ་ཞིག་སྒྲིམ་དང་། ང་ཅི་གང་མ་ཤེས་ཅིག་གིས་ད་འདི་མང་པོ་ལབ་བསྡད་རོགས། འདི་ནང་ལོགས་ལ་སྐད་ཆ་ཆོ་མེད་སྐྱོ་འགྲོ་མང་པོ་ཆགས་ཀྱི་འདུག་ཨ་ནི་ག་ལབ་རེད། བསམ་ཚུལ་འགའ་ཤས་ཡང་རྣམ་པ་ཚོ་ཁྱོན་ནས་རྣ་བ་མ་འགྲོ་བ་སྲིད་པ་རེད། ཡིན་ནའི་ཀྱེ་རྣམ་པ་ཚོས་རིག་པ་ཅིག་སྒྲིམ་རོགས་གནང་། ཨ་ནི་ཐབས་ལམ་གཞན་པ་ག་རེ་ཡོད་རེད་ན་ཐབས་ལམ་གཞན་པ་ཅིག་གནང་དགོས་ཀྱི་འདུག་ང་ཚོས་འདུག་བསྡད་མི་འདུག་ང་ཚོས་གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ལ་སྨོན་ལམ་རྒྱག་ཨ་ནི་ཕྱིན་བསྡད་མི་འདུག་ར། དུས་ཚོད་དུས་ཚོད་དུས་ཚོད་ཀྲིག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 ་ལབ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་བགྲེས་རུ་བགྲེས་རུ་བགྲེས་རུ་ད་འདོད་བགྲེས་རུ་བགྲེས་རུ་འགྲོ་གི་ར་ཡང་ཨ་ནི་འདི་བྱས་ཡིན། ང་ཚོའི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཚང་མ་རིག་པ་སྒྲིམ་རོགས་གནང་། རྣམ་པ་ཚང་མ་ལ་ངས་རེ་འབོད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་སོ་སོའི་གི་ཡུ་ཊུབ་ཀྱི་ཁང་པ་འདི་གི་ནང་ལོགས་ལ་ཨ་ནི་མི་སྟོང་ཕྲག་མང་པོ་ཡོད་མཁན་དང་ཁྲི་ཕྲག་མང་པོ་ཡོད་མཁན་ཁོ་རང་ཚོ་ལ་ངས་རེ་འབོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཅིག་དེ་འདྲས་ཀྱི་འགོ་ཁྲིད་མ་ཐུབ་པ་འདྲ་ཅིག་ནས་རེད་བ། ཨ་ནི་འགོ་ཁྲིད་མཁན་ལ་ཨ་ནི་རྣམ་པ་ཚོས་ཀྱི་རྒྱབ་སྐྱོར་བརྒྱ་ཆ་100་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ད་རིང་འདི་ང་དཔེ་ཉི་མ་གཅིག་གཉིས་སྔོན་ནས་རེད་བ་ང་རང་གི་འདི་ཡུ་ཊུབ་ཀྱི་ཤོར་ཊི་ཡོད་དེ་འདྲས་དང་ཨིན་སི་ཊ་གྷ་རམ་གྱི་རིལ་སི་དང་འདི་འདྲས་ལ་བརྙན་ཐུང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 ་འདྲ་བོ་འདྲའི་སྒང་ལ་བཟོས་ནས་ཐབས་ཤེས་ཞེ་པོ་བཏང་ཡིན་ད་ར་ཡང་ཐབས་ཤེས་ཡག་པོ་ཅིག་ཡོང་གི་མི་འདུག་ཡང་མིན་ན་སྐད་ཆ་མཐོ་དྲགས་འདུག་ཡང་མིན་ན་སྐད་ཆ་དམའ་དྲགས་འདུག་ཡང་མིན་ན་སྐད་ཆ་ཚིག་ཏག་ཏག་བསྡད་ཀྱི་མི་འདུག་ར་ཅི་ག་ཡོང་གི་མི་འདུག་མི་འདུག་ཨ་ནི་གཅིག་དང་གཉིས་ལ་རྣམ་པ་ཚོ་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཚང་མ་ཆུ་ཚོད་སྣུམ་རླུང་བུ་ལ་འགྲོ་བ་འདྲ་བོ་ཡིན་པ་འདྲ་ཅིག་གནས་ཀྱི་རེད་བ། དེ་ནས་ཅིག་མི་གཅིག་གཉིས་སུ་ཉན་མཁན་གྱི་རེད་བ། ཨ་ནི་འདི་ནང་ལ་ང་ལ་སྒེར་གྱི་ཨ་ནི་འདི་ག་རེ་ཡི་གེ་ཡག་པོ་འདི་འདྲ་བྲིས་ནས་ང་ལ་སྤྲད་གནང་རོགས་གནང་། ཨ་ནི་ངས་ང་རང་སོ་སོའི་ཡུ་ཊུབ་ཤོར་ཊི་ཡིན་ན་རེད། ཨིན་སི་ཊ་གྷ་རམ་རིལ་ཡིན་ན་རེད། འདི་འདྲའི་ནང་བཟོས་ནས་ཨ་ནི་ང་རང་སོ་སོའི་གི་ཨ་ནི་སོ་ཤལ་མི་ཌི་ཡ་བརྒྱུད་ནས་ཨ་ནི་འདི་བྱེད་ཡས་ཡིན། ལས་འགུལ་ལབ་དགོས་རེད། ལས་འགུལ་མ་རེད་བ། ད་ང་རང་གི་ཨེ་འདྲ་ཅིག་འགོ་བཙུགས་ཡས་ཡིན་པ། ཨ་ནི་སོ་སོས་ག་རེ་སེམས་འདི་ནས་ག་རེ་བསམ་པ་དེ་ཚང་མ་ཨ་ནི་འོ་འདི་ནང་ལ་བཤད་ཡིན་པ། ད་ཡིན་ནའི་གི་སོ་སོ་ཡག་པོ་བཤད་ཤེས་ཀྱི་མི་འདུག་སོ་སོ་གི་ལབ་རྒྱུ་དེ་ལ་སོ་སོ་གདེང་ཚོད་འདྲ་བོ་ཅིག་སླེབས་ཀྱི་མི་འདུག་ཨ་ནི་རྣམ་པ་ཚོ་ཡག་པོ་ཤེས་མཁན་ཚིག་ཡག་པོ་བྲིས་ཤེས་མཁན་དེ་འདྲས་ང་ལ་ཚིག་ཆུང་ཆུང་དེ་འདྲས་སྤྲད་ན་ཨ་ནི་ང་རང་གི་འདི་ཨེག་ཊིང་ཐོག་ནས་བྱེད་དགོས་འདུག་ང་རང་གི་འདི་ཀློག་ནས་བྱེད་དགོས་འདུག་ལྟ་གི་རེད་བ། ང་འོ་འདི་བྱས་ཡིན། གང་ཡིན་ཟེར་ན་ཁ་སང་བཟོས་རྒྱུ་ད་ངེད་ཀྱི་བརྙན་ཐུང་ཙག་ག་ཙིག་གི་མང་དྲགས་ཡ་བཟོས་ཡང་འདི་མ་འགྲིག་ཡང་བཟོས་མ་འགྲིག་ནས་ངའི་ཁ་པར་འདི་ཚང་མ་བརྙན་ཐུང་གང་འདི་ཨ་ནི་ཕ་གི་དྲ་རྒྱ་ནང་ལ་ནི་བཞག་ཐུབ་མ་སོང་ར་ཡང་། ཨ་ནི་ཁ་པར་ནང་ལ་ཚང་མ་གང་འདི་བཞག་ད་འདི་འདྲས་ཡོང་ས་མ་རེད། ཨ་ནི་ངས་ད་རིང་ངའི་ཡུ་ཊུབ་ལ་ད་རིང་ད་མོན་གྷོ་འགྲོ་ཡས་ཀྱི་གནས་ཚུལ་དེ་བཤད་པའི་ཞོར་ལ་ཨ་ནི་ང་འདི་བཤད་ཀྱི་ཡིན་བསམ་སོང་། ཨ་ནི་ཡོང་འདི་ཞུ་ཡས་ཡིན། ད་གཞན་པ་ང་དམིགས་བསལ་ཟེར་ཞུ་ཡས་མེད། ཆུང་ཆུང་བྲིས་ཡས་དང་ང་འདི་བྱས་ནས་ལས་ཀ་དཔེ་མང་པོ་འདུག་ཨ་ནི་གོ་སྐབས་རག་གི་མ་རེད། རྣམ་པ་ཚོ་ངས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་མཇལ་ཡོང་། རྣམ་པ་ཚོ་ངའི་བརྙན་ཐུང་འདི་གང་མང་མང་ཤེར་གནང་རོགས་གནང་། ད་རིང་འདི་ནམ་རྒྱུན་འདྲ་བོ་ཅིག་ན་ང་དེ་འདྲའི་དམིགས་བསལ་གྱི་འདི་རྣམ་པ་ཚོ་ལ་ངས་ཞུ་གི་མེད་རེད་བ། གང་ཡིན་ཟེར་ན་སོ་སོའི་གི་སོ་སོའི་སྒེར་གཅིག་གི་ད་བྱེད་སྐྱོ་ལྟ་སྐྱོ་དེ་ཚོ་ཚང་མ་ལ་ཤེར་བྱེད་ནི་གང་བྱེད་ཡ་གལ་མི་འདུག་བ། ད་རིང་འདི་ལ་ཤེར་བྱེད་པ་འདྲ་ཅིག་ན་ཨ་ནི་གཅིག་གིས་གཅིག་གི་བརྒྱུད་ནས་གཅིག་གིས་གཅིག་གི་བརྒྱུད་ནས་ཨ་ནི་མི་ཡང་ཤེས་བྱ་ཡོན་ཏན་ཡོད་སྐྱོ་དང་ཨ་ནི་འཁྲབ་ཤེས་མཁན་བཏང་ཤེས་མཁན་ག་ལབ་དགོས་རེད། རིག་པ་སྒྲིམ་ཤེས་མཁན་དེ་འདྲས་ཀྱི་རྩ་ལ་རག་པ་འདྲ་ཅིག་ན་ཨ་ནི་གཅིག་བྱས་ན་ཐུགས་ཕན་ང་ཚོ་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རྣམ་ཁོང་ཚོས་ཀྱི་གཅིག་འགུལ་སྐྱོད་རྒྱག་ན་ར་ང་ཚོ་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་འདི་གི་ར་མ་འོངས་པ་ནས་འདི་འདྲས་ཀྱི་སྒང་ལ་ལས་འགུལ་འདི་འདྲས་སླེབས་པ་འདྲ་ཅིག་ནས་ཀྱི་ད་རིང་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཨ་ནི་གཟིགས་སྐོར་ཕེབས་ཡ་འདི་གི་སྒང་ལ་ལས་འགུལ་ག་རེ་སླེབས་ཀྱི་ཡོད་ན་རྣམ་པ་ཚོ་ཚང་མ་ཐད་ཀར་དུ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་ལྟ་གི་དུས་ཚོད་ལ་ར་སོ་ཤལ་མི་ཌི་ཡ་གི་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ནས་ར་ང་ཚོས་ཀྱི་མཐོང་མ་སོང་གོ་མ་སོང་ལབ་ཡ་དེ་འདྲ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་ཚང་མའི་ལག་པ་ལ་འདི་ཡི་ལོ་རོ་ག་ལ་མཐུན་འགྱུར་དེ་ཡོད་རེད། ད་ཚང་མའི་ལག་པ་ལ་ར་བཏང་ན་བཏང་ཡ་གི་མཐུན་འགྱུར་དེ་ཡོད་རེད། ཅིག་བྱེད་ན་བྱེད་ཡ་གི་མཐུན་འགྱུར་དེ་ཡོད་རེད་ར། དེ་བྱེད་དུས་ཙམ་པ་ནི་གནས་སྟངས་འདི་གི་སྒང་ལ་ཚང་མས་ཧ་རུབ་བ་རུབ་བྱས་ནས་ང་ཚོས་ཚང་མས་མཉམ་དུ་གི་ནི་འདི་ལ་འབྲས་བུ་ཐོན་པ་དེ་བྱེད་ཐུབ་ན་ར། ང་རང་ཚོ་ཚང་མ་དངོས་གནས་ག་ལབ་དགོས་རེད། སོ་སོའི་གི་མི་ཚེ་འདི་གི་ནང་ལོགས་ལ་དངོས་གནས་འགྱོད་པ་མ་སྐྱེ་བའི་ལས་ཀ་ཅིག་བྱས་ཡོད་རེད། འོ་འདི་བསམ་གྱི་འདུག་ར། ད་ངའི་སྐད་ཆ་དཔེ་མང་པོ་ཆགས་སོང་། རྣམ་པ་ཚོ་ང་རང་ངའི་སྐད་ཆ་དཔེ་མང་པོ་ཆགས་སོང་ནི་དགོངས་དག་ད་ག་རང་ཡིན། Bye bye.